ལགས་སོ་རྒན་ལགས། སི་ལའིཌ་མཐོང་གི་འདུག་སེམས་ཅན་ཞིག་གིས་མཐོང་གི་འདུག་ཧེ་ལོ། རྒན་ལགས་གོ་འདུག་ཨོ་གོ་འདུག་གོ་འདུག་གོ་འདུག་ང་ཚོ་གོ་འདུག་མཐོང་གི་འདུག་ཁ་པར་དེ་ཁ་ལོ་རྒྱབ། ཁ་པར་དེ་རོ་ཊེཊ་བྱས་ན་ཡག་པོ་འདུག་ཆེན་པོ་མཐོང་ར། ཨོ་ཡ། ནི་ཚང་མ་ལ་ང་བདེ་ལེགས། དེ་རིང་ང་བཤད་དེ་བློ་རིག་སྒང་བཤད་ཡིན་ར། དང་པོ་བློ་ཡི་མཚན་ཉིད་ག་ལབ་ན་རིག་པ་རེད། ཨ་ནི་ཤེས་པའི་མཚན་ཉིད་འདི་གསལ་ཞིང་རིག་པ་བྱས་ཙང་ཨ་ནི་བློ་རིག་པ་ཤེས་པ་གསུམ་འདི་ཨ་ནི་དོན་གཅིག་རེད། སྤྱིར་བཏང་ང་ཚོའི་བློ་ལ་དབྱེ་སྟངས་ཡང་མ་འདྲ་བ་གསུམ་ཡོད་རེད་ར། བདུན་དུ་དབྱེ་བ་ཨ་ནི་གསུམ་དུ་དབྱེ་ཚུལ་དང་ཨ་ནི་གཉིས་སུ་དབྱེ་ཚུལ་ལབ་ནས་ཡོད་རེད། བདུན་དུ་དབྱེ་བ་ནང་ལོགས་ལ་རེད་ར། མངོན་སུམ། རྗེས་དཔག་བཅད་ཤེས། ཡིད་དཔྱོད། རྣ་ལམ་མ་སྙན། ཐེ་ཚོམ། ལོག་ཤེས་དེ་ཚོ་བདུན་རེད་ར། ནི་གསུམ་དུ་དབྱེ་ཚུལ་ནང་ལོགས་ལ། དོན་སྤྱི་གཟུང་ཡུལ་དུ་བྱེད་པའི་རྟོག་པ། ཨ་ནི་རབ་གསལ་གཟུང་ཡུལ་དུ་བྱེད་པའི་མེད་པ་འཁྲུལ་པའི་ཤེས་པ། ཨ་ནི་མེད་པ་གསལ་སྣང་ཅན་གཟུང་ཡུལ་དུ་བྱེད་པའི་རྟོག་མེད་འཁྲུལ་ཤེས་འདི་གསུམ། དེ་རིང་ང་བཤད་འདི་ག་བཤད་ན་གཉིས་སུ་དབྱེ་ཚུལ་ནང་ལོགས་ནས་ནི་དབང་ཤེས་དང་ཡིད་ཤེས། ཨ་ནི་རྟོག་པ་དང་རྟོག་མེད་འདི་གཉིས་བཤད་ཡ། གཉིས་སུ་དབྱེ་ཚུལ་ནང་ལོགས་ལ་ནི་དབང་ཤེས་དང་ཡིད་ཤེས་རྟོག་པ་དང་རྟོག་མེད། ནི་ཚད་མ་དང་ཚད་མིན་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ། ཨ་ནི་སེལ་འཇུག་དང་སྒྲུབ་འཇུག་སེམས་དང་སེམས་བྱུང་། འདི་ཚོ་དྲུག་ད་ངས་བཤད་འདི་དང་པོ་དབང་ཤེས་དང་ཡིད་ཤེས། དབང་ཤེས་ཀྱི་མཚན་ཉིད་ག་ལབ་ན་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་པའི་ཤེས་པ། ཡིད་ཤེས་ཀྱི་མཚན་ཉིད་ག་ལབ་ན་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་ཀྱི་དབང་པོ་གཟུགས་ཅན་པ་ལ་བརྟེན་པའི་ཤེས་པ། ད་དབང་ཤེས་ལབ་ན་ག་རེ་ག་རེ་ཚུད་ལབ་ན་ད་ར། མིག་ཤེས། རྣ་ཤེས། ལྕེ་ཤེས། སྣ་ཤེས། ལུས་ཤེས་འདི་ཚུད་རེད། ས་ཡིད་ཤེས་ནང་ལོགས་ལ་ཁོ་རང་ཡིད་ཤེས་ཁོ་རང་གཅིག་པུ་ཞིག་བྱེད་ད་ར། ད་ཡུལ་གྱི་འཇུག་ཚུལ་བཤད་ན་ད་ར། ད་དཔེ་ཆ་བཤད་ན་ང་ཚོ་མེ་ཏོག་ལྡུམ་ར་ཅིག་དཔེ་བཞག་ཡིན་ན། དེའི་ནང་ལོགས་ལ་ད་ང་ཚོ་མེ་ཏོག་དཔེ་མང་པོ་ཡོད་རེད་ད་ར། ཨ་ནི་ང་ཚོའི་དབང་ཤེས་ཀྱིས་མེ་ཏོག་ཚང་མ་ལྟ་ཐུབ་རེད་ད་ར། ཨ་ནི་ཡིད་ཤེས་ཀྱིས་མེ་ཏོག་ད་བྱེ་བྲག་པ་གཅིག་མ་ཤེས་ལྟ་ཐུབ་མ་རེད། ཨ་ནི་དབང་ཤེས་དང་ཡིད་ཤེས་གཉིས་ཀྱི་ཁྱད་པར་བཤད་ན། དང་པོ་དབང་ཤེས། དབང་ཤེས་ཀྱིས་དུས་ད་ལྟ་མ་གཏོགས་ཡང་གཞན་པ་མཐོང་ཐུབ་མ་རེད། ཨ་ནི་ད་ཡག་ག་ག་ཡིན་སྡུག་ག་ག་ཡིན་འོ་དེ་དབྱེ་བ་ཕྱེ་ཐུབ་མ་རེད། ཨ་ནི་གཟུང་དོན་འདི་མེད་ན་ད་ར་ཨ་ནི་དབང་ཤེས་སྐྱེ་ཐུབ་མ་རེད་ཨ། ཨ་ནི་དབང་ཤེས་འདི་ཨ་ནི་རྟོག་མེད་རེད། ཡིད་ཤེས་ནང་ལ་ཨ་ནི་དུས་ད་ལྟ་མ་འོངས་ད་ལྟ་བ་ད་དུས་གསུམ་ཆ་འཆར་ཐུབ་རེད་ཨ། ཨ་ནི་ཡིད་ཤེས་ཁོ་རང་གིས་ད་ང་ཚོ་བཟང་ངན་འདི་དབྱེ་བ་དབྱེ་ཐུབ་རེད། ཨ་ནི་གཟུང་དོན་འདི་མེད་ན་ཡང་ཨ་ནི་ང་ཚོས་ད་འཆར་ཐུབ་རེད་ཨ། ཨ་ནི་འདི་ནི་རྟོག་པ་དང་རྟོག་མེད་རེད། དབང་ཤེས་དང་ཡིད་ཤེས་ཚར་བྱས་ཨ་ནི་རྟོག་པ་དང་རྟོག་མེད། རྟོག་པའི་མཚན་ཉིད་ག་ལབ་ན། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་དཔེ་ཆ་བཞག་ན་ད་ར་ང་ཚོའི་ཨ་མའི་དོན་སྤྱི། ད་ང་ཚོས་ད་དགོང་དག་གཉིད་ཁུག་དུས་ཙམ་པ་ད་གཉིད་ལམ་ནང་ལོགས་ལ་ད་ཨ་མ་ཅིག་འཆར་གྱི་ད། འོ་དེ་ལ་ལབ་རེད་ཨ། ཨ་ནི་རྟོག་མེད་ལབ་ན་རྟོག་མེད་མཚན་ཉིད་ག་ལབ་ན། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་དང་འབྲེལ་བའི་ཤེས་པ། ད་འདི་དཔེ་བཞག་ཡིན་ན་ད་ར་ད་ང་ཚོ་ད་ལྟ་ངས་ད་ཁ་པར་ནང་ལོགས་ལ་པ་ཝར་པོའིན་ཊི་འདི་མཐོང་བསྡད་ཡོད་ར། འོ་དེ་ད་གང་མཐོང་བ་དེ་མཐོང་བ་ཞིག་ད་འོ་དེ་ལ་ལབ་རེད། ཨ་ནི་རྟོག་པ་ལ་དབྱེ་བ། དོན་མཐུན་དང་དོན་མི་མཐུན་ལབ་ནས་གཉིས་ཡོད་རེད་ཡ། དོན་མཐུན་གྱི་མཚན་ཉིད་ག་ལབ་ན་ད་ར་རང་གི་འཇུག་ཡུལ་ཡོད་པའི་རྟོག་པ། ཨ་ནི་དོན་མི་མཐུན་གྱི་མཚན་ཉིད་ག་ལབ་ན་རང་གི་འཇུག་ཡུལ་མེད་པའི་རྟོག་པ་ཞིག་རེད། དོན་མཐུན་གྱི་དཔེ་ད་དོན་མཐུན་ལབ་ན་ག་ལབ་ལབ་ན་ད་ར། ད་བསམ་བློ་གང་བཏང་བ་དེ་ད་ཡོད་པ་བརྗོད་ར། འོ་དེ་ལབ་རེད་ཡ། ཨ་ནི་དོན་མི་མཐུན་པའི་ དོན་མི་མཐུན་པའི་རྟོག་པ་དེ་ཨ་ནི་ག་འདྲ་རོ་ཞུ་ན། ད་ང་ཚོས་བསམ་བློ་ག་རེ་བཏང་བ་དེ་ད་དངོས་སུ་མེད་པ་བྱུང་། འོ་དེ་ལ་ལབ་རེད། ནི་དོན་མཐུན་ལ་ད་མར་དབྱེ་བ་དབྱེ་བ་ཡིན་ན་ཚད་མ་དང་བཅད་ཤེས་ལབ་ནས་གཉིས་དབྱེ་བཞག་འདུག་ཨ་ནི་དོན་མི་མཐུན་ནང་ལོགས་ལ་གཉིས་དབྱེ་ཡོད་རེད་ཡ། མ་རྟོགས་པ་དང་ལོག་པར་རྟོག་པ་ལབ་ནས། ཨ་ནི་མ་རྟོགས་པ་ལ་དངོས་ཡོད་གནས་ཚུལ་མ་ཤེས་པའི་རྟོག་པ་ཆགས་ས། ཨ་ནི་ལོག་པར་རྟོག་པ་ལ་ཡང་གཉིས་དབྱེ་ཡོད་རེད། སྒྲོ་འདོགས་ཀྱི་རྟོག་པ་དང་སྐུར་འདེབས་ཀྱི་རྟོག་པ་ལབ་ནས། སྒྲོ་འདོགས་ཀྱི་རྟོག་པ་ལབ་ན་ད་ར། ད་ང་ཚོ་ཡིན་པ་མ་ཡིན་པ་བཟོ་ཡ་ཞིག་མ་རེད། འོ་དེ་ལ་ལབ་རེད། ཨ་ནི་སྐུར་འདེབས་ཀྱི་རྟོག་པ་ལབ་ན་མ་ཡིན་པ་ཡིན་པ་བཟོ་ཡ་ཞིག་ད་འོ་དེ་ལ་ལབ་རེད། ཨ་ནི་ཐ་མ་ཨ་ནི་རྟོག་མེད་ཀྱི་དབྱེ་བ་དེ་ད་རྟོག་པ་དང་འདྲ་བོ་འདྲ་བོ་རེད་ཡ། ད་ནི་དོན་མཐུན་རྟོག་མེད་དང་ཨ་ནི་དོན་མི་མཐུན་རྟོག་མེད་རེད། ཨ་ནི་དོན་མཐུན་རྟོག་མེད་ཀྱི་མཚན་ཉིད་ག་རེ་ལབ་ན་རང་གི་འཇུག་ཡུལ་ཡོད་པའི་རྟོག་མེད་ཀྱི་ཤེས་པ་ཆགས་ས། ཨ་ནི་དེའི་མཚན་གཞི་ག་རེ་ཟེར་ན་བུམ་འཛིན་མིག་ཤེས། ཨ་ནི་དོན་མི་མཐུན་གྱི་རྟོག་པ་གི་མཚན་ཉིད་རང་གི་འཇུག་ཡུལ་མེད་པའི་རྟོག་མེད་ཀྱི་ཤེས་པ་ཆགས་ས། ཨ་ནི་དེའི་མཚན་གཞི་དེ་དུང་དཀར་སེར་པོ་འཛིན་པའི་མིག་ཤེས་རེད། ཨ་ནི་ཚང་མ་ལ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བསྟན་འཛིན་བདེ་སྐྱིད་ལགས་ཏོག་ཙམ་སྒུག་ཨ། པ་ཝར་པོའིན་ཊི་དེ་རང་འཇགས་བཞག་རོགས་གྱིས། ལགས། ཁྱེད་རང་སྒང་ལ་འགྲོ་བྱས། འདི་གཅིག་སྟོན་དང་། དབང་ཤེས་དང་ཡིད་ཤེས་ཀྱི་མཚན་ཉིད། འོ་འདི་འདི་ཏོག་ཙམ་སྟོན་རོགས་གནང་། བྱས་ཙང་ད་འདི་ད་ག་རང་བཞག་འགྲིག་འདུག་དབང་ཤེས་དང་ཡིད་ཤེས་ཀྱི་མཚན་ཉིད་ག་དུས་ལ་ཡ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་ཏོག་ཙམ་གོ་ཁ་ཅིག་ད། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་པའི་ཤེས་པ། འདི་ཏག་ཏག་རེད། ད་དབང་ཤེས་ཀྱི་མཚན་ཉིད་ཅིག་ད་ཡིད་ཤེས་ཀྱི་མཚན་ཉིད་ག་དུས་ར། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་ཀྱི་དབང་པོ་གཟུགས་ཅན་པ་ཟེར་བ། ཡིད་ཀྱི་དབང་པོ་དེ་ལ་གཟུགས་ཅན་ཅིག་ཡོད་མ་རེད་བ། ནམ་རྒྱུན་མིག་གི་དབང་པོ་དེ་གཟུགས་ཅན་རེད་བ། རྣ་བའི་དབང་པོ་གཟུགས་ཅན། རྣ་བའི་ཡིད་ཀྱི་དབང་པོ་དེ་ལ་གཟུགས་ཅན་ཟེར་མཁན་ཡོད་མ་རེད་བ། ད་འདི་ཡི་ཕྲུ་གུ་དང་གཟུགས་ཅན་ཟེར་ཀྱང་དེབ་ནང་ལ་གཟིགས་དང་དེབ་ནང་ལ་ཕལ་ཆེར་འདི་ཡོད་མ་རེད། འདི་ཡི་ཕྲུ་གུ་དང་འོ་དེ་གཅིག་འདི་སྒང་ལ་གཅིག་འདུག་ཡང་ད། ཤེས་པ་ལ་གསུམ་ལས་ཞུ་བ། བློ་ལ་གསུམ་དུ་དབྱེ་བ་ཟེར། བློ་ལ་གསུམ་དུ་དབྱེ་བ་ཟེར། གསུམ་དུ་དབྱེ་བ། འོ་ཡ། དོན་སྤྱི་གཟུང་ཡུལ་དུ་བྱེད་པའི་རྟོག་པ་ལབ་ཡ་དེ་རང་འཇགས་བྱས། རང་མཚན་གཟུང་ཡུལ་དུ་བྱེད་པའི་རྟོག་མེད་རེད་ད། ཁྱེད་རང་འདི་ལ། མེད་མ་འཁྲུལ་བའི་ཤེས་པ་ཟེར་བྲིས། རྟོག་མེད་མ་འཁྲུལ་བའི་ཤེས་པ་རེད། ད་མེད་པ་གསལ་སྣང་ཅིག་གཟུང་ཡུལ་དུ་བྱེད་པའི་རྟོག་མེད་འཁྲུལ་ཤེས་ད་དེ་ད་ག་རང་བྱས། ད་མར་མུ་མཐུད་ནས་འགྲོ་ད། སི་ལའིཌ་དེ་མར་འོག་ལ་མར་འགྲོ་རོགས་བྱེད་ད། མུ་མཐུད་ནས་མར་འགྲོ་རོགས་བྱེད་ད། རྟོག་པ་ག་ལ་བཞག་རྟོག་པ་རྟོག་པ་དང་། འོ་ཡ། ད་འདི་རྟོག་པའི་གི་མཚན་ཉིད་དང་། འདི་ད་ག་རང་བཞག་རོགས་བྱེད། རྟོག་པའི་གི་མཚན་ཉིད་འདི། རྟོག་པའི་གི་མཚན་ཉིད་འདི་ལ་བཞག་རོགས་བྱེད་དང་། རང་འཇགས་ད་གིན་འདི་ག་རེ་བྱས་སོང་། ག་འདི། རྟོག་པའི་གི་མཚན་ཉིད། འོ། མཚན་ཉིད་འདི་མཚན་ཉིད་འདི། འོ་འདི། རྟོག་པའི་མཚན་ཉིད་སྒྲ་དོན་འདྲེས་རུང་འཛིན་པའི་ཞེན་རིག་ཟེར། ད་འདི་ཡི་མཚན་གཞི་འདྲ་བོ་དེ་ཨ་མའི་དོན་སྤྱི་བཞག་སོང་། ཨ་མའི་དོན་སྤྱི་འདི་རྟོག་པ་མ་རེད་བ། ཨ་མའི་དོན་སྤྱི་འདི་ཤར་མཁན་གྱི་ཤེས་པ་བརྗོད་ར། གཉིད་ཡིན་ན་གཉིད་ཀྱི་ཤེས་པ། དྲན་པ་ཡིན་ན་ཨ་མ་དྲན་པའི་དྲན་པ་འདི་ལ་ཡ། ཨ་མ་དྲན་པའི་དྲན་པ་འདི་ཤེས་པ་རེད་བ། འདི་རྟོག་པ་རེད། རྟོག་པ་འདི་ལ་ག་རེ་མཐོང་གི་ཡོད་རེད་ལབ་ན་མཐོང་ཡ་འདི་ཨ་མའི་དོན་སྤྱི་འདི་མཐོང་གི་ཡོད་རེད་བ། ཨ་མའི་དོན་སྤྱི་འདི་རྟོག་པ་མ་རེད་བ། རྟོག་པའི་མཚན་གཞི་འདི་ལ་ཨ་མའི་དོན་སྤྱི་འདི་བཞག་ན་འགྲིག་མ་རེད་བ། འོ་འདི་ངེས་པ་བྱེད་རོགས་གྱིས། གཞན་དག་བསྟན་འཛིན་བདེ་སྐྱིད་ཀྱིས་ད་གཏམ་བཤད་འདི་དཔེ་དེ་རྡོག་ར་བྲིས་བྱས་གནད་འགག་འདྲ་བོ་ཡོད་བྱས་ཚང་མ་དོན་དག་འདྲ་བོ་གནད་འགག་ཆ་ཚང་ཚང་བསྡད་ཡོད་བ། ཨ་ནི་དཔེ་ཡག་པོ་གསུངས་སོང་། བསྟན་འཛིན་བདེ་སྐྱིད་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། དངོས་གནས་དྲང་གནས་དཀའ་ལས་ཁག་པོ་ཡོད་རེད། ད་འདི་གའི་དེ་གྲ་སྒྲིག་བྱས་ད། ད་ཐེངས་མ་དང་པོ་བཤད་ཀྱི་ཡོད་རེད་བློ་རིག་སྐོར་ལ་ཡ། ཨ་ནི་ལས་སླ་པོ་ཁྱོན་ནས་ཡོད་མ་རེད། ཡིན་ནའི་ད་དཔེ་དེ་འབད་བརྩོན་བྱས་བྱས་ད་ག་ཅིག་ཡག་པོ་གནང་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། བསྟན་འཛིན་བདེ་སྐྱིད་ལགས་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་རྣམ་རྒྱལ་གསུང་རོགས་གནང་། ལགས་སོ་ལགས། སི་ཀི་རིན་ཤེར་བྱེད་རོགས། མཐོང་གི་འདུག་རྒན་ལགས་ངའི་སི་ཀི་རིན། ད་ལྟ་སླེབས་མ་སོང་། འོ་ད་གཞི་ནས་སླེབས་སོང་། མཐོང་གི་འདུག་མཐོང་གི་འདུག་རྒན་ལགས་ད། འོ་མཐོང་གི་འདུག་མཐོང་གི་འདུག་ཚང་མ་ལ་སྔ་དྲོ་བདེ་ལེགས་ལབ་ར། ཨ་ནི་ངས་ཀྱི་སྤྱོད་འཇུག་ལེའུ་བཞི་པ་དེ་ནི་རེད། དང་པོ་དེ་ག་རེ་ལབ་ན། བདག་གི་ཉོན་མོངས་དགྲ་བོ་གང་། དུས་རིང་ཐོག་མཐའ་མེད་པ་ལྟར། དགྲ་གཞན་ཀུན་ཀྱང་དེ་ལྟ་བུར། ཡུན་རིང་ཐུབ་པ་མ་ཡིན་ནོ་ཟེར། འདི་ག་རེ་ལབ་ན། སོ་སོ་ལ་དགྲ་གཙོ་བོ་དེ་ག་རེ་ལབ་ན་ཉོན་མོངས་དེ་ཆགས། ཉོན་མོངས་དེ་ཆགས་བསྡད་ཡོད་རེད། ཉོན་མོངས་དེ་ལ་ཨ་ནི་ག་རེ་དུས་ད་ལྟ་དུས་ཕྱི་མ་འདི་འདྲ་ལབ་ཡ་མ་ག་དུས་ཡིན་ནའི་ཁྱོད་རང་ང་ཅིག་འདི་ཆགས་ག་རེ་དགྲ་དེ་ཆགས་བསྡད་ཡོད་རེད་ཡ། ཨ་ནི་འོ་དེ་དེ་འདྲ་ཡིན་པ་སོང་ཙང་ཨ་ནི་སོ་སོ་གི་དགྲ་གཞན་པ་དེ་ཚོ་ད་ཨ་ནི་ད་སོ་སོ་གི་ནམ་རྒྱུན་དགྲ་དེ་ཚོ་ད་ད་ལྟ་དགྲ་ཡིན་ནའི་རྗེས་མ་དགྲ་ད་མེད་པ་ཆགས་སྲིད་ར། ཨ་ནི་ད་ལྟ་དགྲ་ཡིན་ནའི་རྗེས་མ་གྲོགས་པོ་ཆགས་སྲིད་ར། དེ་འདྲ་འདྲ་བོ་ཆགས་སྲིད་དེ། ཡིན་ན་ཡང་ཉོན་མོངས་ཀྱི་དགྲ་དེ་ཨ་ནི་སོ་སོ་གི་དུས་ཚོད་ཐོག་མཐའ་མེད་པར་ཁྱོད་ཀྱི་ད་དགྲ་དེ་ཆགས་བསྡད་ཡོད་རེད་ལབ་པར་དང་པོ་དེ་ལ། གཉིས་པ་དེ། མཐུན་པར་རིམ་གྲོ་བསྟེན་བྱས་ན། ཐམས་ཅད་འཕེལ་དང་བདེ་བྱེད་ན། ཉོན་མོངས་རྣམས་ཀྱིས་བསྟེན་བྱས་ན། ཕྱིར་ཞིང་སྡུག་བསྔལ་གནོད་པ་བྱེད་ལབ་དེ། ད་འདི་ག་རེ་ལབ་ན། སོ་སོ་ད་ནམ་རྒྱུན་སོ་སོ་དགྲ་ཁ་ཤས་སོ་སོ་གི་ད་གྲོགས་པོ་ཆགས་བསྡད་མཁན་ཡོད་ར། དེ་གཉིས་ལ་སོ་སོ་དགྲ་ཡིན་ལབ་མཁན་དེ་ཚོ་ཁ་ཤས་སོ་སོ་གི་གྲོགས་པོ་ཡག་ཤོས་དེ་འདྲ་ཆགས་སྲིད་ཀྱི་ཡོད་ར། འཆམ་པོ་ཞིག་ཆགས་ཀྱི་དེ་འདྲ་ཡོད་ར། ཡིན་ན་ཉོན་མོངས་དེ་ལ་ཁྱོད་གལ་སྲིད་བསྟེན་པ་བྱས་ན་ཁྱོད་རང་གི་དེ་ཁྱོད་ལ་སྡུག་བསྔལ་མ་གཏོགས་ཁྱོད་གཞན་པ་ཁྱོད་སྤྲད་ཡ་ཡོད་མ་རེད་ལབ་པ་རེད། དེ་ནས་ག་རེ་ལབ་ན། དེ་ལྟར་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པུ། བདག་གི་སྙིང་ལ་ངེས་པར་གནས་འཆའ་ན། འཁོར་བ་འཇིགས་མེད་དགའ་བ་ག་ལ་འགྱུར། ད་ཁྱོད་རང་གི་ཉོན་མོངས་དང་དེ་འདྲ་བོ་གི་དགྲ་དེ་ཡུན་རིང་པོ་ཁྱོད་ལ་དགྲར་གྱུར་བའི་རྐྱེན་གྱིས་ཨ་ནི་ཁྱོད་ཀྱི་ད་ཉོན་མོངས་དེ་ཚོས་ཀྱི་ཨ་ནི་གནོད་པའི་ཚོགས་ཡ་ད་ག་ཚོད་ཀྱི་གནོད་པའི་ཚོགས་འཕེལ་ནས་ཁྱོད་ཀྱི་འདི་རྒྱུ་གིས་ཨ་ནི་སོ་སོའི་སྙིང་ལ་ཨ་ནི་ད་རྦད་ཆགས་ནས་སོ་སོ་གི་ཉོན་མོངས་རྦད་ཆགས་ནས་ད་དེ་ལས་ལྷག་པ་མི་འདུག་ལབ་ཡ་འདྲ་བོ་ད་དེ་འདྲ་འདྲ་བོ་ཆགས་ན་ཨ་ནི་སོ་སོ་གི་འཁོར་བ་ནས་ཨ་ནི་གྲོལ་ཐུབ་མ་རེད། ཨ་ནི་དེ་ནས་གྲོལ་མ་ཐུབ་ན་སོ་སོ་ལ་དགའ་བ་ད་ག་བ་ཡོང་གི་རེད་ལབ་པ་རེད། ཨ་ནི་དེ་ནས་འཁོར་བའི་བཙོན་རའི་སྲུང་མ་དམྱལ་སོགས་སུ། གསོད་བྱེད་གཤེད་མར་གྱུར་པ་དེ་དག་ནི། གལ་ཏེ་བློ་ནི་ཆགས་པའི་དྲ་བ་ན། གནས་ན་བདག་ལ་བདེ་བ་ག་ལ་ཡོད་ལབ་ག་རེ་ལབ་ན། ད་སོ་སོ་གི་ད་དེ་ནས་ད་ཉོན་མོངས་ཀྱི་ང་ཚོ་ད་ལྟ་འཁོར་བ་འདི་ག་འདྲ་འདྲ་བོ་ལབ་ན། ཨ་ནི་བཙོན་ར་འདྲ་བོ་ར། ཨ་ནི་དེ་འོ་དེ་བྱས་ཙང་ཁྱོད་དམྱལ་བ་དེ་འདྲ་ལ་ཡིན་ན་ཁྱོད་སྲུང་མ་ཡི་བྱ་ཡི་མ་རེད་ལབ། དེ་གལ་སྲིད་ད་སོ་སོ་ལ་ཉོན་མོངས་ཀྱི་མི་གཞན་པ་དེ་ཚོས་སོ་སོ་ལ་ཅིག་མི་གཅིག་གིས་ཁྱོད་ལ་གཤེ་བ་དང་ཨ་ནི་འདྲ་བོ་གྱུར་བ་ཡིན་ན། ཨ་ནི་དེ་འདྲའི་འདྲ་བོ་ལ་བློ་ཆགས་པ་ཡིན་ན་ཨ་ནི་ག་རེ། སོ་སོ་ལ་བདེ་བ་ད་ག་འདྲས་ཡོང་གི་རེད་ལབ་པ་རེད་ད། དེ་ནས་ག་རེ་ལབ་ན། དེ་ལྟར་ཇི་སྲིད་བདག་གིས་དགྲ་དེ་མངོན་སུམ་དུ། ངེས་པར་མ་བཅོམ་དེ་སྲིད་བདག་བརྩོན་མི་འདོར། རེ་ཞིག་གནོད་བྱེད་ཆུང་ངུ་ལ་ཁྲོས་པ། ང་རྒྱལ་གདོན་རྣམས་དེ་མ་བཅོམ། ཆད་པར་གཉིད་མི་འོང་ལབ་དེ་ག་རེ་ལབ་ན། སོ་སོ་གི་ད་ནམ་རྒྱུན་དགྲ་དེ་སོ་སོ་ལ་ད་ཁྱོད་ལ་ནམ་རྒྱུན་དགྲ་གིས་སོ་སོ་ལ་གནོད་ཆུང་ཆུང་ཞིག་བྱས་ན་བས་སོ་སོ་ད་དངོས་གནས་ཁོང་ཁྲོ་ཟ་ར་ད། ད་ཁོ་ད་མ་བཅོམ་བར་དུ་སོ་སོའི་དེ་ཐུབ་མ་ར། ཨ་ནི་སོ་སོའི་ད་གཉིད་པའི་ཡག་པོ་ཁུག་ཐུབ་མ་ར། འོ་དེ་འདྲ་འགྲོ་གལ་སྲིད་སོ་སོ་གི་འོ་དེ་འདྲ་ལ་ཁྱོད་ད་དགྲ་དེ་བཅོམ་ཡ་ཆེད་དུ་ཁྱོད་དེ་འདྲ་བརྩོན་འགྲུས་བྱེད་ཐུབ་ན་ཨ་ནི་ཁྱོད་ཉོན་མོངས་དེ་ལ་ཁྱོད་དགྲ་ཆེ་ཡ་ར། དེ་འདྲ་ལ་ད་ཁྱོད་བརྩོན་འགྲུས་བྱེད་ད་བྱེད་ལབ་པ་ར། དེ་ནས་ག་རེ་ལབ་ན། རང་བཞིན་འཆི་བའི་སྡུག་བསྔལ་གྱུར་པའི་ཉོན་མོངས་དག། བདེ་བ་སྔ་ཚེ་ནད་ཀྱིས་ཞུགས་པ་འདོད་པ་ཡང་། ད་དུང་མཚོན་གྱིས་ཕོག་པའི་སྡུག་བསྔལ་ཁྱད་བསད་ནས། དུ་མ་གྲུབ་པ་ཕྱི་ཕྱིར་གཡོ་བར་མི་བྱེད་ན། དེ་ག་རེ་ལབ་ན། རང་བཞིན་ད་ནམ་རྒྱུན་ང་ཚོ་ནམ་རྒྱུན་དེ་ཕྱི་ཡི་དགྲ་བོ་དེ་ཚོ་ག་རེ་ལབ་ན་བསད་འོང་མ་རེད། དེ་ཚོ་ག་ཅི་ལབ་ན་སོ་སོ་རང་བཞིན་མེད་ཤི་འགྲོ་བ་ར། དེ་ཁོ་ཚོ་ད་ལོ་རྗེས་ཕྱི་ལས་ཁོ་ཚོ་ཤི་འགྲོ་བ་ར། ཨ་ནི་དེ་ཤི་འགྲོ་བ་རེད། དེ་ནས་ཀྱི་ག་རེ། དེ་ཉོན་མོངས་ཀྱི་སྡུག་བསྔལ་དེ་ནི་སོ་སོ་སུ་གྲོལ་ཡ་ཡོད་མ་རེད། སོ་སོ་གི་ཨ་རེ་དེ་སོ་སོ་གི་མ་ཟད་བར་དུ་སོ་སོ་གི་མ་ཟད་བར་དུ་ཨ་ནི་ཁོ་ར་ཁོ་ར་ཟད་དེ་ར་ཡོད་མ་རེད། ཨ་ནི་དེ་ན་དེ་ག་ལབ་ལབ་ན་ཡུལ་ངོར་ལབ་ན་ག་ལབ་ལབ་ན་ད་སོ་སོ་དམག་འདྲ་བོ་ལབ་ར། ད་སོ་སོ་དམག་འདྲ་བོ་རྒྱག་ཨ་ནི་འདྲ་བོ་བྱེད། ཨ་ནི་དེ་སོ་སོ་གི་དེ་འོན་ཏེ་མདའ་དང་མདུང་དེ་འདྲ་འདྲ་བོ་ཕོག་ཡོད་ཁྱོད་སྡུག་བསྔལ་དེ། ཨ་ནི་དེ་འདྲ་འདྲ་བོ་ལ་དེ་ཚོ་གི་དགྲ་དེ་ཨ་ནི་ཆུང་ཆུང་རེད་དེ། དེ་ལས་ཆེ་བ་དེ་སོ་སོ་གི་དགྲ་དེ་ག་རེ་ལབ་ན་ཨ་ནི་ཉོན་མོངས་དེ་ཆགས་བསྡད་ཡོད་རེད་ལབ་རེད། ཨ་ནི་སོ་སོ་གི་ནམ་རྒྱུན་དགྲ་དེ་ཨ་ནི་སེལ་དགོས་མ་རང་བཞིན་གྱིས་སེལ་འགྲོ་བ་རེད་དེ། ཡིན་ནའི་དགྲ་དངོས་གནས་ཉོན་མོངས་དེ་ཨ་ནི་སོ་སོ་གི་དེ་སོ་སོ་གི་དོན་དག་མ་གྲུབ་ཀྱི་བར་དུ་ཨ་ནི་འདི་ལ་ག་དུས་ནས་ད་ག་རེ་ད་བཅོམ་པར་བྱ་བ་རེད་ལབ་པ་ཉོན་མོངས་དེ། དེ་ནི་ག་ལ་རྟག་ཏུ་སྡུག་བསྔལ། རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། རང་བཞིན་དགྲ་ཉིད་གཞོམ་ཚུལ་བདག་ལ་དེང་། སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་གང་གིས་ཀྱང་། ཡིད་ཆད་སྒྱིད་ལུག་མི་འགྱུར་སྨོས་ཅི་དགོས་ལ། འདི་ག་ལབ་ལབ་ན། སོ་སོ་གི་དེ་ནམ་རྒྱུན་ང་ཚོ་དགྲ་ཅིག་སེལ་ཆེད་དུ་ད་ཨ་ནི་དགྲ་ཅིག་སེལ་ཆེད་དུ་ད་དཀའ་ལས་རྒྱག་ཡ་ར་སོ་སོ་གི་ད་དེ་ཐོག་མ་ར་སོ་སོ་གི་དགྲ་དེ་ལ་ཕར་ལ་ཅིག་གནོད་མ་བྱས་པ་ད། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་སོ་སོ་གི་དགྲ་ག་རེ་ཉོན་མོངས་ཀྱི་དགྲ་དེ་ལ་ཨ་ནི་མེད་པ་བཟོ་ཡ་ཆེད་དུ་སོ་སོ་གི་ཨ་ནི་དེ་ག་དུས་ཡིན་ནའི་ཐང་ཆད་པ་ཡིད་ཆད་པ་དང་ཨ་ནི་སྒྱིད་ལུག་བྱས་དང་ལེ་ལོ་བྱས་དེ་འདྲ་འདྲ་ག་དུས་ཡིན་ནའི་བྱས་ཡོད་མ་རེད་ལབ་པ་ཐོག་ལ། དེ་ནས་ག་ལབ་ལབ་ན། དོན་མེད་དགྲ་ཡིས་མ་བཟོད་བསྟོད་ལ་བརྟེན་དགྲ་བསྟོད་བྱས་ན། དོན་ཆེན་ལ་སྡུག་བསྔལ་ཅི་ཞིག་གནོད་བྱེད་ཡིན་ལབ་ན་ག་ལབ་ལབ་ན། དོན་སུ་དགྲ་ད་སུ་སུ་སྡེའུ་ཕོག་སུ་སུ་དམག་འགྲོ་ནི་སུ་སུ་ཡུལ་དང་སྡེའུ་དེ་དོན་བྱ་དོན་བྱ་དེ་ག་ལབ་ན་སུ་སུ་ཡུལ། ད་དེ་མོ་ཆ་དེ། དེ་འོ་དེ་སོང་ཙང་དེ་དེ་བཅོམ་པའི་ཆེད་དུ་རང་གི་སོ་སོ་ནས་བརྩོན་འགྲུས་བྱེད་པ་རེད། དེ་ནི་ཁ་ལོ་བ་རང་གི་ཅིག་སེམས་ཁྲལ་ལ་སོགས་པའི་གནས་སུ་ན་འགྲོ་ད་ལ་ཅི་མི་ད་ཉ་པ་སུ་ཡིན་ནས་པ་ཡིན་ནས་སོ་སོ་གི་འཚོ་བ་ཆེད་དུ་ད་ཁོང་ཚོ་གི་ད་ཤོག་པ་ངོ་ནས་ལ་དེ་འགྲོ་འགྲོ་ཐམས་ཅད་འདི་བྱས་ལབ་ར་ད། སངས་རྒྱས་གོ་འཕང་ཐོབ་ཤོག་ལབ་ར། ད་དེ་འདྲའི་འགྲོ་དེ་འདྲའི་འགྲོ་ཆོས་ཆེད་དུ་སོ་སོ་གི་ད་དེ་འདྲའི་དོན་ཆེན་པོ་ལ་ཁྱོད་རང་གི་བཟོད་པ་ག་ཅི་ནས་བྱེད་ཐུབ་མ་རེད་ལབ་ཆོག་འོ་དེ་རེད། དེ་ནི་ཁ་ལོ་ན་ཐ་མ་དེ་ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། འགྲོ་བ་ཉོན་མོངས་ལས་སྒྲོལ་བ། དམ་བཅས་གང་ཚེ་བདག་ཉིད་ཀྱང་། ཉོན་མོངས་རྣམས་ལས་མ་གྲོལ་བར། བདག་གི་ཚེ་ཡང་མི་བྱེད་པར། སྨྲ་བ་ཇི་ལྟར་སྨྱོན་པ་མིན། དེ་ཁ་ལོ་ལ་ན་སོ་སོ་གི་ཕྱོགས་ཐམས་ཅད་ཕྱོགས་བཅུ་ཕྱོགས་ཐམས་ཅད་ལ་ཨ་ནི་སོ་སོ་གི་ཨ་ནི་སོ་སོ་གི་ད་འགྲོ་བ་ཐམས་ཅད་འགྲོ་བ་ཚང་མ་ཨ་ནི་ཉོན་མོངས་ལས་སྒྲོལ་བ་ཡོད་ཅེས་སོ་སོ་གི་དམ་བཅའ་ཟིན་ན་ཡང་ཡིན་ན་ཡང་། སོ་སོ་རང་ཉོན་མོངས་ལས་མ་གྲོལ་ན། འདི་འདྲ་འདྲ་བ་དམ་བཅའ་བཞག་ནས་སོ་སོ་ག་ལ་ཡོད་མ་ཤེས་ན། སོ་སོ་ཉོན་མོངས་མ་སོ་སོ་དང་པོ་ཉོན་མོངས་མ་བྲལ་ན། ཨ་ནི་དེ་འདྲའི་ལ་ཉན་གྱི་སྨྱོན་པ་མེད་པ་ག་འདྲ་རེད་ལབ་པ་རེད། ཐུགས་རྗེ་གནང་། ཡ་ད་རྣམ་རྒྱལ་གྱི་ད་ནི་སི་ལའིཌ་བྲིས་འདུག་འདི་བཞག་རྣམ་རྒྱལ་དེ་བཏང་དང་ཡར་བཏང་དང་། རྣམ་རྒྱལ་སི་ལའིཌ་དེ། དེ་གོང་ནས་མར་ཞིག་བཏང་དང་། དེ་དང་པོ་དེར་གྱི་ལ། མར་བཏང་དང་ཡང་ཉོ་མར་དེ་བཏང་དང་། ད་དུང་མར་བཏང་དང་། འདི་རེད། ད་སི་ལའིཌ་གསུམ་པ་འདིར་བཞག་ གསུམ་པ་དེ། འདི་མ་རེད། འདི་གང་མ། འདི་གང་མ་དེ། ད་སྤྱི་བཏང་ནས་རྩ་བའི་ཆ་ནས་ད་རྣམ་རྒྱལ་གྱི་གཏམ་བཤད་དེ། ད་སྤྱོད་འཇུག་ལེའུ་བཞི་པ་ནང་ལས་ད་ཚིགས་བཅད་ཕྲ་དེ་ཚོ་རེད་ཤག་ར། ཨ་ནི་དེ་དཀའ་ལས་ཁག་པོ་ཞེ་པོ་ཡོད་རེད། ལས་སླ་པོ་དེ་ཡོད་མ་རེད། ཡིན་ན་ཡང་འབད་བརྩོན་ཧུར་ཐག་གནང་། ད་ཁོ་རང་གི་འདི་ཚིག་འདི་གི་ནང་དོན་མ་ཤེས་པ་དེ་འདྲ་རེད་མི་འདུག་ད། ཤེས་ཀྱི་ད་འདུག་ར། ཡིན་ན་ཡང་ཁོ་ཅིག་ནང་དོན་སེམས་ནང་ལ་ཤར་བ་ནང་བཞིན་མ་ཏག་ཏག་འདྲ་བོ་ཅིག་ཁ་ནས་མ་ཅིག་ལབ་ཡ་ལ་མ་བཤད་ཡ་ལ་ཡ་དཀའ་ངལ་ཡོད་བསྡད་པའི་བཟོ་འདྲ་ཞིག་འདུག་ད་འདི་ཐེངས་མ་དང་པོ་སོང་ཙང་ད་དེ་འདྲ་ཡིན་གྱི་རེད། སྤྱི་བཏང་ནས་མ་བཤད་ཡ་གི་ཉམས་མྱོང་དང་དེ་འདྲ་མེད་པའི་གི་ད་ཁོ་འདི་དཀའ་ངལ་འདྲ་བོ་ཅིག་རེད་བ། འོ་འདི་རེད། ད་ད་ལྟ་འདི་ཚིགས་བཅད་འདི་འདྲ་བོ་ཆ་བཞག་ན། དེ་ལྟར་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། གནོད་པའི་མཚོན་རབ་འཕེལ་བའི་རྒྱུ་གཅིག་པོ་ཟེར། འདི་ཚིག་འགྲེལ་འདྲ་བོ་རྒྱག་གི་ཡིན་ན་འདི་གནད་འགག་འདི་ཏོག་ཙམ་ཅིག་མགོ་ཚོས་ན་བསམ་སོང་། དེ་ལྟར་ཡུན་རིང་རྒྱུན་ཆགས་དགྲར་གྱུར་པ་ཟེར་ཏེ། དགྲར་གྱུར་མཁན་དེ་སུ་རེད་ལབ་ན་ཉོན་མོངས་དུག་གསུམ་དེ་རེད་བ། ཡུན་རིང་པོ་རྒྱུན་ཆགས་ནས་མུ་མཐུད་ནས་ཟེར་བ་ར། ང་ཚོ་ལ་ཡང་དུས་ཚོད་ཀྱི་ཆ་ནས་ཡུན་རིང་པོ་རྒྱུན་མ་ཆད་པ་བྱས་ནས་དགྲར་གྱུར་མཁན་དེ་ཉོན་མོངས་དུག་གསུམ་དེ་རེད། དགྲ་ཡིན་པ་མ་ཟད་ང་རང་ཚོ་མི་ཚེ་ནང་ལོགས་ལ་ཡ་ཨ་ནི་སྡུག་བསྔལ་ཟེར་ན་གནོད་པ་ཟེར་ན་འདྲ་འདུག་སྡུག་བསྔལ་ཟེར་ན་འདྲ་འདུག་འདི་ཨ་ནི་ཚོགས་ལབ་ན་མང་པོ་ཟེར་བ་ར། གནོད་པའི་ཚོགས་དང་རབ་ཨ་ནི་ཡ་འཕེལ་བར་བྱེད་མཁན་གྱི་རྒྱུ་གཅིག་པོ་དེ་སུ་རེད་ལབ་ན་ཉོན་མོངས་དུག་གསུམ་དེ་རེད་ཟེར་ད། གནོད་པའི་མཚོན་རབ་འཕེལ་བའི་རྒྱུ་གཅིག་པོ། དེ་འདྲའི་གི་ཉོན་མོངས་དུག་གསུམ་གྱི་རྒྱུ་གཅིག་པོ་དེ་སོ་སོའི་གི་སེམས་ལ་ཡ་ཨ་ནི་བཞག་བཞག་ནས་སེམས་ཀྱི་དཀྱིལ་མ་དེ་ཁོ་རང་ཉོན་མོངས་དུག་གསུམ་བཞག་བྱས། ཆོས་བྱེད་ཀྱི་ཡོད་ཟེར་ཉམས་ལེན་དངོས་གནས་དེ་ཉོན་མོངས་དུག་གསུམ་གྱི་ཉམས་ལེན་དེ་བྱེད་བསྡད་ཀྱི་ཡོད་ན། བདག་གི་སྙིང་ལ་ངེས་པར་གནས་འཆའ་ན་ཟེར་ད། ཕྱི་ཚུལ་ལ་ཆོས་བྱེད་ཀྱི་ཡོད་བཟོ་འདྲ་བྱོས་ཏེ་ནང་ལོགས་ལ་ཡང་ཉོན་མོངས་དུག་གསུམ་པའི་དཀྱིལ་མ་ལ་ན་ཟེར་ལབ་ཡོད་ར། ཨ་ནི་འཁོར་བ་འཇིགས་མེད་ག་ལ་འགྱུར་ཟེར་ད། འཁོར་བ་ནང་ལོགས་ལ་ཡང་ཨ་ནི་འཇིགས་པ་མེད་པ་བྱས་བདེ་པོ་བྱས་ནས་བློ་བདེ་པོ་བྱས་ནས་བསྡད་ཡ། དེ་འདྲ་ཅིག་ག་བ་ལ་འགྱུར་གྱི་རེད། འགྱུར་ཡ་ཡོད་མ་རེད་ཅེས་གསུངས་པ་རེད་ད། དེ་དོན་དག་འདྲ་བོ་རྗེས་མ་ཚིག་འགྲེལ་རྒྱག་དུས་ཙམ་པ་ཡོད་ར། དེ་གནད་འགག་དེ་འདུག་སེ་བྱས་ནས་འཇུས་ཤེས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་འདི་ངས་ད་འདི་དཔེ་འདི་ལ་བཞག་བྱས་ཚང་མ་ལོ་ན་རིག་འདེད་བཏང་བ་རེད་ར། ཨ་ནི་རྩ་བའི་ཆ་ནས་ཡག་པོ་ཞེ་དྲག་གསུངས་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། བསྟན་འཛིན་བདེ་སྐྱིད་ལགས་དང་རྣམ་རྒྱལ་ལགས་གཉིས་ཀ་གིས་དཔེ་མི་སྲིད་ཡག་པོ་གསུངས་སོང་ད། བསྟན་འཛིན་བདེ་སྐྱིད་ཆ་བཞག་ཡིན་ན་རྡོག་རྡོག་འདྲ་བོ་བྱས་བློ་རིག་ནང་གནད་འགག་གནད་འགག་དེ་ག་བྱས། ཨ་ནི་ད་ལྟ་དེ་རྣམ་རྒྱལ་གྱིས་ད་དེ་ཁོ་སྤྱོད་འཇུག་གི་ཚིག་གང་མང་མང་འདྲ་བོ་བཏོན་བྱས། ད་ཁོ་རང་གི་འདི་ལ་གནད་འགག་འདྲ་ཞིག་ཟིན་ཡིན་གྱི་རེད་བ། ད་འདི་གས་ཚུར་བཏོན་བྱས་ཆ་ཚང་ད་གསུངས་ཡོད་མ་རེད་དེ་མང་ཆེ་བ་འདྲ་བོ་ཅིག་བཏོན་བྱས་གསུངས་སོང་བ། འདི་ལ་སེམས་ལ་ཕན་པོ་དེ་འདྲའི་ཚིག་མང་པོ་འདུག་འོ་ད་འདི་འདྲ་རེད། བྱས་ཙང་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན་རྣམ་པ་གཉིས་ལ། ཨ་ནི་ང་ཚོ་ད་སང་ཉིན་ཉིན་གུང་རྒྱབ་ནས་ཚོགས་ཡ་བྱེད་པ་མི་གཉིས་ལྷག་དེ་རོ། མི་གཉིས་དེ་ཉིན་གུང་རྒྱབ་ནས་ཚོགས་ཡ་བྱེད། སང་ཉིན་ཆུ་ཚོད་3པ་ནས་ཚོགས་དགོས་ཡོད་ན་ཨེམ་ལ་ངའི་རྗེས་ལ་ཡ་ལན་སྐྱེལ་སྐྱེལ་གྱི་བྱེད་བ་ཁྱེད་རང་ཚོ་འཛིན་གྲྭ་ལ་ཡ་ཚང་མ་ལོ་དུས་ཐོག་ལ་འཛོམས་པ་བྱེད་གནང་རོགས་གནང་ཅེས་ཞུ་ཡ་ཡིན། ད་ལྟ་དེ་རྣམ་རྒྱལ་གྱིས་གཏམ་བཤད་བྱས་པ་ནང་བཞིན་ངས་ཁྱེད་རང་ཚོ་ད་ལྟ་དུས་ཚོད་རིང་པོ་འདུག་དེ་རིང་ཆུ་ཚོད་མང་པོ་འདྲ་ལྷག་ཤག་མགྱོགས་པོ་འདྲ་ཚར་སོང་ཁྱེད་རང་གཉིས། ཨ་ནི་ངས་དེ་སྒྲུང་འདྲ་བོ་བཤད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་གཅིག་བྱས་ན་སེམས་པ་སྐྱིད་པོ་ཡོང་ཡ་རང་རེད། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཨ་ནི་མི་གཅིག་ཨ་ནི་ཁོ་རང་སེམས་མ་སྐྱིད་པ་ཞིག་བྱུང་ནས་ཁོ་རང་གི་ཨ་ནི་མི་ཚེ་ནང་ལ་སྐྱིད་པོ་ཅིག་མེད་པ་བྱས་དཀའ་ངལ་ཞེ་པོ་ཅིག་འཕྲད་ནས་ཨ་ནི་སངས་རྒྱས་ལ་ཡ་ཞུས་འདུག་ཨ་ནི་ངའི་མི་ཚེ་འདི་ལ་སྙིང་པོ་གང་ཡང་མི་འདུག་ཨ་ནི་ཁ་སོ་ད་ནང་མི་ཡིན་ན་དཀའ་ངལ་རེད་ཤག་སོ་སོ་མི་ཚེ་ཁོ་རང་དཔེ་ནང་མི་མཉམ་དུ་ལ་སྐྱིད་པོ་མི་འདུག་ག་བ་ལ་འགྲོ་ན་སྐྱིད་པོ་མི་འདུག་ད། ཨ་ནི་ད་ངའི་མི་ཚེ་འདི་ལ་སྙིང་པོ་གང་ཡང་མཐོང་མི་འདུག་ཨ་ནི་འདི་ལས་ད་མི་ཚེ་འདི་འདྲའི་མི་ལུས་འདི་འདྲ་ཅིག་མེད་ན་ཡག་ས་རེད་བསམ་བསམ་འདྲ་དྲན་གྱི་འདུག་ཡ་ཞུས་ཡིན་ཟེར་བ་སངས་རྒྱས་ལ་ཡ། ཨ་ནི་ད་ང་ལ་དཀའ་ངལ་འདི་འདྲ་ཞིག་འདུག་ཨ་ནི་ཁྱེད་རང་ཨ་ནི་དཔེ་དེ་གོ་ཏམ་བུདྡྷ་ཟེར། འཛམ་བུ་གླིང་ནང་ལོགས་ལ་མི་ཨ་ནི་སྡུག་བསྔལ་སེལ་གྱི་ཡིན་ཟེར་ལབ་ནས་བཤད་མཁན་ཅིག་རེད་ཟེར་གྱི་འདུག་ཨ་ནི་ཁྱེད་རང་ངའི་དཀའ་ངལ་དེ་སེལ་ཡ་གི་ཨ་ནི་ཐབས་ལམ་ག་རེ་ཡོད་རེད་སྐད་ཆ་དྲིས་ཡིན་ཟེར་བ། ཡ་བཀའ་འདྲི་ཞུས་འདུག་སངས་རྒྱས་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་རེད། དཀའ་ངལ་ག་རེ་ཡིན་ན་ཡང་ཨ་ནི་འདི་ལ་ཡ་རྒྱུ་ཅིག་ཡོད་རེད་ད། ཨ་ལས་དང་པོ་ཁྱེད་རང་དཀའ་ངལ་མྱངས་དགོས་ཡས་ཀྱི་རྒྱུ་མཚན་དེ་ག་པར་ཐུག་འདུག་ཁྱེད་རང་གི་དཀའ་ངལ་གྱི་རྒྱུ་དེ་ག་རེ་འདུག་འདི་རྩད་གཅོད་བཏང་ཤོག་བྱས་ནས། ཁོ་ དེ་ནི་ཁོ་བསམ་བློ་ཞེ་པོ་ཅིག་བཏང་འདུག་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས་ཁོ་དཀའ་ངལ་གྱི་རྒྱུ་དེ་ཁྱོན་ནས་རག་གི་ཡོད་མ་རེད་ད། ད་གང་ལྟར་དཀའ་ངལ་མཐོང་གི་ཡོད་རེད་ད། ཁོ་དཀའ་ངལ་རྒྱུ་དེ་ཁྱོན་ནས་རག་གི་ཡོད་མ་རེད། ཨ་ནི་ཡར་སངས་རྒྱས་ལ་ཞུས་ཡིན་ཟེར་བ། ཨ་ནི་སངས་རྒྱས་ཀྱི་ཞལ་ནས་ལན་འདི་བསྐྱོན་རོགས། བདག་ཉིད་བདག་གི་མགོན་ཡིན། བདག་ཉིད་བདག་གི་དགྲ་ཡིན་ཞེས་གསུངས་རོགས། བྱས་ཙང་། You are the master of yourself ལབ་ཡ་དེ་ར། དཀའ་ངལ་བཟོ་མཁན་སོ་སོ་རེད་བ། དོན་དག་རྡོག་རྡོག་འདྲ་བཤད་ན། སོ་སོའི་སེམས་འདི་རེད། སོ་སོ་རེད། ད་དོན་དག་རྡོག་རྡོག་འདྲ་བཤད་ན། སོ་སོ་ཨ་ནི་ཉོན་མོངས་དུག་གསུམ་ཆགས་པ་འདི་དཀྱིལ་མ་ལ་བཞག་ཨ་ནི་དཀའ་ངལ་གང་ག་སོ་སོས་བཟོ་གི་ཡོད་རེད་ད། ད་ལྟ་ང་ཚོ་འདི་སྤྱོད་འཇུག་ལ་བཤད་བསྡད་ཡ་དེ་ར། ང་ཚོ་ད་མི་ཚང་མ་འདི་འདྲའི་འདྲ་བོ་ཞིག་ཚང་མ་འདི་འདྲ་རེད་ལབ་ན་འགྲིག་གི་མ་རེད་བ་ད། འདི་འདྲའི་འདྲ་བོ་འདུག་བ་ད། ང་རང་ཚོ་མི་ཚེ་ནང་ལ་ཡག་པོ་ཅིག་གཟིགས་དང་། ཨ་ནི་སོ་སོའི་གི་དགྲ་བཟོ་གི་འདུག་མི་ལ་ཡ། མི་ལ་ཡ། འདྲ་མི་འདྲ་ལབ། འདྲ་མི་འདྲ་བྱེད། སྣང་བ་གང་དྲན་བྱེད། ཨ་ནི་ནིའུ་ཊོན་གྱི་ཐར་ཌི་ལོ་ལབ་ཞིག་རེད་ད། ཕར་གཅིག་བྱས་ན་ཚུར་ལ་རི་ཨེག་ཤན་ཅིག་ཡོང་གི་རེད་བ། ཡོང་གི་རེད་བ། ཡང་མི་ཁ་ཤས་ཡང་ཡག་པོ་ཡོད་རེད། ཕར་སྡུག་ཅག་བྱས། མིས་ཚུར་ལན་བརྒྱབ་ན་ཡང་འཁྱེར་ཐུབ་མཁན་ཡོད་རེད། འདི་ཡག་པོ་འདུག་ཡང་ཁ་ཤས་ཡང་ཕར་སྡུག་ཅག་རྐྱང་རྐྱང་བྱས། ཨ་ནི་ཚུར་ལ་མི་གཅིག་གིས་ཚུར་ལན་ཞིག་བརྒྱབ་སོང་ན། རྣམ་འགྱུར་ཞིག་བསྟན་སོང་ན། ཡང་ཕ་གི་འདི་སྡུག་ཅག་རེད་ལ་ང་ཡག་པོ་ཡིན་ལབ་བསྡད་བསྡད་འདུག་འདི་ཡང་ཁོ་དཀའ་ངལ་གྱི་རྒྱུ་ཅིག་རེད་བ། ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ང་རང་ཚོའི་དཀའ་ངལ་འདི་ང་ཚོས་བཟོས་ཡོད་རེད་ད། སོ་སོས་བཟོས་ཡོད་རེད་ད། སྐུ་མདུན་གྱིས་གསུང་གི་འདུག་འཛམ་བུ་གླིང་འདིའི་སྒང་ལ་ཨ་ནི་ནེ་ཅར་གྱི་ཌི་ཟ་སི་ཊར་ལབ་འདུག་ད་འཛམ་བུ་གླིང་ནང་ལ་ད་ཅིག་ས་ཡོམ་དང་རླུང་འཚུབ་དང་དེ་འདྲའི་གི་ད་དཀའ་ངལ་ཅིག་རང་བཞིན་གྱི་བྱུང་བ་གི་འཁྲུག་ཡོད་རང་བཞིན་ཅིག་གི་དཀའ་ངལ་ཅིག་རེད། དེ་མ་ཡིན་པའི་དཀའ་ངལ་ཚང་མ་ང་རང་ཚོ་མིས་བཟོས་བཞག་རྒྱུ་རེད། དཀོན་མཆོག་གིས་བཟོས་རྒྱུ་གང་ཡང་མ་རེད་གསུང་གི་འདུག་མིས་བཟོས་བཞག་རྒྱུ་དཀའ་ངལ་དེ་མིས་སེལ་དགོས་རེད་བ། ད་དཀོན་མཆོག་མར་གདན་འདྲེན་ཞུ་བ་ནི་དཀོན་མཆོག་གིས་བཟོས་རྒྱུ་མ་རེད། ཨ་ནི་དཀོན་མཆོག་གིས་ཁྱེད་རང་ཚོས་བཟོས་རྒྱུ་རེད། འདི་ཁྱེད་རང་ཚོའི་དཀའ་ངལ་དེ་སངས་དགོས་རེད་ཅེས་གསུང་གི་རེད། འོ་དེ་གསུང་གི་འདུག་སྐུ་མདུན་གྱིས། ད་ར་ར་དངོས་ཡོད་གནས་ཚུལ་བདེན་པ་རེད་བ། བྱས་ཙང་ང་རང་ཚོ་སོ་སོས་བཟོས་པ་རེད། ད་འཛམ་བུ་གླིང་སྤྱི་ཡོངས་ལ་དཔེ་བཞག་དགོས་ཡོད་མ། སོ་སོ་སོ་སོའི་མི་ཚེ་ནང་ལ་སོ་སོ་བསམ་བཏང་རོགས། ཨ་ནི་སོ་སོའི་མི་ཚེ་ནང་ལ་སོ་སོའི་དགྲ་དེ་སུས་བཟོ་གི་འདུག་སོ་སོས་བཟོ་གི་འདུག་མི་གཞན་དག་བཟོ་གི་འདུག་ལྟ་དང་ཡག་པོ་ཞིག་ལྟ་དང་རོགས། སོ་སོས་བཟོས་དེ་ཡག་པོ་བསམ་བློ་བཏང་དགོས་རེད་ད། བྷ་ཡས་མ་ཡིན་པ་བྱས། ཕྱོགས་རིས་མེད་པ་བྱས། བསམ་བློ་ཡག་པོ་ནན་པོ་ཅིག་བཏང་དང་། སོ་སོའི་མི་ཚེ་ནང་ལ་མ་སྐྱིད་པ་བཟོ་མཁན་དེ་སོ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 ། བདག་ཉིད་བདག་གི་དགྲ་རེད་ད། དངོས་གནས་དྲང་གནས་རེད། བདག་ཉིད་བདག་གི་དགྲ་ཡིན། བདག་ཉིད་བདག་གི་གཉེན་ཡིན། ཕྱི་ལོགས་ལ་ཡན་ལག་རྐྱང་རྐྱང་རྒྱས་བཏང་ན་ཆོ་ཅི་ཡོད་མ་རེད། ག་དུས་ཡིན་ན་རེད་ད། Oh, he is the responsible of my mistake ལབ་ཡ་ཅིག་ཡོད་ར། དེ་འདྲའི་ལབ་བསྡད་ན། We are not pointing to ourselves. སོ་སོ་སྐྱོན་ག་རེ་ཡིན་མིན་དེ་སོ་སོ་མཛུབ་གུ་སྐྱོན་འཛུགས་དགོས་མ། མི་གཞན་དག་རྐྱང་རྐྱང་ལབ་བསྡད་ན། ཨ་ནི་ད་གིན་ངས་གོང་དུ་ཞུས་པའི་མི་དེ་ནང་བཞིན་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡ་ཁོ་རང་སྐྱོན་ཆུང་མཐོང་གི་མེད། ད་ཚང་མ་སྡུག་བསྔལ་ཚང་མ་ཕྱི་ལོགས་ལ་ཡོད་འདྲ་ཞིག་མཐོང་། ཨ་ནི་མི་ཚེ་འདི་ནང་ལ་མ་སྐྱིད་པ་ཞེ་པོ་ཅིག་ཡོང་བསྡད། རྗེས་ལ་སངས་རྒྱས་ཀྱིས་འདི་གསུངས་ཚར་དུས་ཨ་ནི་གཞི་ནས་ད་ཁོས་གི་ཧ་གོ། འོ་ད་ང་རང་རེད་ཤག་སྐྱོན་ཡོང་ཡ་ཚང་མ་ང་རང་གི་ཡོང་གི་འདུག་ཟེར་ནས་ཧ་གོ་བྱས། ཨ་ནི་སངས་རྒྱས་ཀྱི་ཚིག་འདི་བདག་ཉིད་བདག་གི་མགོན་ཡིན། བདག་ཉིད་བདག་གི་དགྲ་ཡིན་ཞེས་གསུངས་ཚར་བའི་རྗེས་ལ་ཡ། ཨ་ནི་ད་ག་རེ་བྱེད་དགོས་རེད་པས་ལབ་ནས་སངས་རྒྱས་ལ་ཡ་ཞུས་དང་། སྡུག་བསྔལ་གྱི་རྒྱུ་དེ་སོ་སོ་ཡིན་ཙང་སོ་སོའི་ཉོན་མོངས་དུག་གསུམ། ཉོན་མོངས་དུག་གསུམ་ཕར་བློས་བཏང་ཤོག་བློས། མེ་ཟེར་ཡ་དེ་ལག་པ་ལ་ཟིན་ན་ག་ཅི་རེད། སོ་སོ་ཚིག་གི་རེད་བ། ལབ་ནས་སངས་རྒྱས་ཀྱིས་དཔེ་འདི་བཞག་ཡ། ད་ཚིག་འདི་ང་དྲན་གྱི་མི་འདུག་མདོ་ཡི་ཚིག་འདི། མེ་ལག་པ་ལ་ཟིན་ན་ག་ཅི་རེད། མེ་ལག་པས་ཟིན་ན་ག་རེ། མེ་སོ་སོ་ཚིག་གི་རེད་བ། ཉོན་མོངས་དུག་གསུམ་སོ་སོ་སེམས་ལ་བཞག་བསྡད་ན། སོ་སོ་མེད་པ་བཟོ་གི་རེད། ཕུང་གི་རེད། འདི་ཕར་བློས་བཏང་ཤོག་གསུངས། ད་གང་ག་མེད་པ་བཟོས་ཤོག་ད་འདི་གས་དེ་ཕར་བློས་བཏང་ཤོག་ཟེར། བྱས་ཙང་སོ་སོ་རྩ་ཆེན་པོ་འདི་སོ་སོ་ད་དཔེ་སྐྱོན་མེད་བསམ་པའི་བསམ་བློ་འདི་སྡོད་བསྡད་ན་ད་འདི་ཕར་བློས་བཏང་དགོས་རེད་ད། འདི་བློས་མ་བཏང་ན་ཨ་ནི་སོ་སོའི་མི་ཚེ་ནང་སོ་སོ་དཀའ་ངལ་རི་འདྲ་བོ་ཅིག་བཟོས་བཞག་རེད་ད། རྙོག་དྲ་ལུང་པ་གང་བཟོས་ཀྱི་རེད། རེད་བ། ད་ལྟ་མི་གཅིག་རེད། རྗེས་ལ་མི་གཉིས་གསུམ་བཞི་10་15་གང་ག་ནས་མི་བཟོས། དགའ་རོགས་ཡོངས་རྫོགས་བཟོས་ནས་གང་ག་ལ་མ་བདེ་བ་རེ་ཆགས་རེད། སོ་སོ་སྐྱིད་པོ་ཡོད་ན་ཕྱི་ལོགས་མིས་ག་རེ་ལབ་མ་ལབ་དང་ཕྱི་ལོགས་ཀྱི་རྐྱེན་འདྲ་མ་འདྲ་ད་གང་འཛམ་བུ་གླིང་འཁྲུག་བསྡད་ཡོད་ན་ཡང་སོ་སོ་སེམས་བདེ་སྐྱིད་ཡག་པོ་ཞིག་བསྡད་ཡོད་ན་ཁག་པོ་བྱེད་མ། སོ་སོ་མི་ཚེ་སྐྱིད་པོ་རེད་ད། དངོས་གནས་དྲང་གནས་རེད་ད། ག་གེ་བྱེད་ཐུབ་མ་རེད། ཨ་ནི་ཁྱེད་རང་ཚོ་ད་ལྟ་སྤྱོད་འཇུག་གི་ལེའུ་5་པ་ནང་འགྲོ་ས། ས་སྟེང་ཀོ་བས་གཡོགས་དག་ཏུ། དེ་ཉིད་ཀོ་བས་ག་ལ་ལང་། ལྷམ་མཐིལ་ཙམ་གྱི་ཀོ་བས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ་ཟེར་ལབ་ཡིན་པ། འཛམ་བུ་གླིང་འདིའི་སྒང་ལ་ཡ་ཚེར་མ་གིས་ཁེངས་བསྡད་ཡོད་ན། ཨ་ནི་འཛམ་བུ་གླིང་ཁོ་རང་བཀབ་ཡས་ཀྱི་ཀོ་བ་ཅིག་འཚོལ་ག་འགྲོ་ན་ཀོ་བ་རག་ཡ་ཡོད་མ་རེད་ཅེས་གསུངས་ར། ཀོ་བ་རག་ཡ་ཡོད་མ་རེད། སོ་སོའི་ཧང་གོ་སྒང་ལ་ཀོ་བ་ཡག་པོ་ཅིག་བཏིང་། ཧང་གོ་དེའི་མཐིལ་དེ་ཀོ་བ་ཡག་པོ་ཅིག་བརྒྱབ་འགྲོ་ན་འཛམ་བུ་གླིང་གང་ག་ཚེར་མ་ཡོད་ན་ཡང་འཛམ་བུ་གླིང་ཐམས་ཅད་ཀོ་བ་གཡོགས་པ་དང་གཅིག་པ་ཆགས་རེད། སོ་སོ་ག་བ་ཡིན་ན་འགྲོ་ཐུབ་རེད་ཅེས་གསུངས་ར། ད་འཛམ་བུ་གླིང་ལ་རྙོག་དྲ་མེད་པ་བཟོ་ཐུབ་ཡ་ཡོང་ཐུབ་ཡ་ཁོ་རང་ཡོད་མ་རེད། ཡིན་ན་སོ་སོའི་སེམས་དེ་ཞི་བདེ་དང་བག་ཕེབས་ཡོད་ན་འཛམ་བུ་གླིང་རྙོག་དྲ་མེད་པ་དང་གཅིག་པ་ཆགས་ཚར་རེད། ད་སོ་སོ་མི་ཚེ་བདེ་སྐྱིད་རེད་ད། འོ་ད་དེ་འདྲ་འདྲ་བོ་ཅིག་ད་ད་ག་སེ་ངས་ད་དེ་ངས་ཁྱེད་རང་ཚོ་ལ་ཡ་མ་ཅིག་བཤད་བསྡད་ཡ་གཅིག་པོ་མ་རེད། ང་དགེ་རྒན་ཡིན་ན་དེ་ཉམས་ལེན་བྱེད་དགོས་པ་རེད། ཁྱེད་རང་ཚོ་དགེ་ཕྲུག་ཡིན་ན་དེ་ནང་བཞིན་བྱེད་དགོས་པ། ང་ཚོ་ཕན་ཚུན་ཚང་མ་རེད་ད། ར། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ག་ཡིན། ད་ད་ག་སྒྲུང་དང་འདྲ་བོ་འཕྲོས་བཤད་འདྲ་བོ་ཅིག་ཞུས་པ་ཡིན། ད་འདི་ང་ཚོ་མང་པོ་ཅིག་དེ་རིང་སང་ཉིན་ནོར་འཁྲུལ་ཅིག་ཤོར་བསྡད་ཀྱི་འདུག་ཚང་མ་ལ། ང་ངོ་ཤེས་པ་རྒྱ་གར་འདི་ཚོ་ཡི་ད་ག་རང་རེད། ད་མང་ཆེ་དཀའ་ངལ་རྒྱ་གར་དང་ཕྱི་རྒྱལ་མི་ཚོས་ག་དུས་ཡིན་ན་ཁ་པར་ནང་སྐད་བཤད་དུས། དཀའ་ངལ་མང་ཆེ་སོ་སོ་ཕྱི་ལོགས་ནས་གཙང་མ་མཛུབ་གུ་བཙུགས་བསྡད་ཀྱི་འདུག་ར། སོ་སོ་གིས་དཀའ་ངལ་བཟོ་གི་ཡོད་པ་བཟོ་འདྲ་ཅིག་ཅི་ཡང་མེད། སོ་སོ་དཔེ་གཙང་མ་གཙང་རྐྱང་ཡིན་པ་བཟོ་འདྲ་ཅིག་འགྲེལ་བཤད་བརྒྱབ་བསྡད་ཀྱི་འདུག་ཨ། འདི་འདྲ་ཡོང་དུས་དཀའ་ལས་ཁག་པོ་རེད་བ། ད་དྲང་པོ་བཤད་ན། ངས་འདི་ནམ་རྒྱུན་སངས་རྒྱས་ཀྱི་སྒྲུང་འདི་བཤད་བསྡད་ཀྱི་ཡོད། ཁོ་རང་ཚོ་ལ་ཡང་སངས་རྒྱས་ཀྱི་ལོ་རྒྱུས་འདི་བཤད་བསྡད་དུས་ཁོ་རང་ཚོ་ལ་ཕན་པོ་འདྲ་ཞིག་ཡོང་གི་ཡོད་ས་རེད། ཨ་ནི་ངས་འདི་ད་ག་ཁྱེད་རང་ཚོ་ལ་ཞུས་པ་ཡིན། ཁྱེད་རང་ཚོ་ལ་ཐུགས་ཕན་གསོས་པའི་རེ་བ་རང་བྱེད་ཀྱི་ཡོད། ད་ག་ཡིན། ཨ་ནི་ཁྱེད་རང་ཚོ་ད་ལྟ་བར་དུ་བཤད་ཚར་མཁན་ཚང་མ་ལོག་རེད། ད་མི་གཅིག་དང་གཉིས་ཞུ་མེད། ཚང་མ་ལོག་གིས་ཧུར་ཐག་གནང་སོང་། དཔེ་ཡག་པོ་གནང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་སང་ཉིན་ང་ཚོ་མི་གཉིས་ལྷག་བསྡད་ཡོད་རེད། ཡག་པོ་ཡོང་གི་རེད་བསམ་གྱི་འདུག་ཨ་ནི་རེ་བ་ད་ག་རང་ཞུ་གི་ཡིན། ཨ་ནི་ཐུགས་རྗེ་གནང་། བཀའ་དྲིན་ཆེ། འཛིན་གྲྭ་གྲོལ་འགྲིག་འདུག།